དགྲ་བཅོམ་པ་ས་ག་ལྷ། རེད་སོང་བ། འདུལ་བའི་གཞུང་མཛད་མཁན། ཕལ་ཆེར་འདུལ་བའི་མེ་ཏོག་ཕྲེང་ཟེར་གྱི་ཡོད། དེ་མཛད་མཁན་དགྲ་བཅོམ་པ་ས་ག་ལྷ་ཟེར་གྱི་འདི་གསུངས་འདུག་བ། ཨ་ནི། བསམ་གཏན་ཀློག་པའི་ལས་དག་གིས། ཨ་ནི། གོ་འདུག་བ། གོ་འདུག་བས། ངས་སྐད་གོ་འདུག་བས། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་བསྙེན་བཀུར་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་ལྕོགས། འདི་ག་རེ། གོ་འདུག་གས། གོ་འདུག་གས། ཕྱིའི་རྟགས་ཆ་ལུགས་བརྗེས་པ་ཙམ་ལ་ཆོག་ཤེས་བྱེད་བསྡད་ཀྱི་ཡོད་མ་རེད། རྟགས་ཆ་ལུགས་བརྗེས་པ་དང་ཆབས་ཅིག་ཨ་ནི། སྤོང་བ་བསམ་གཏན། ཀློག་པ་ཐོས་བསམ་བྱེད། ག་ད་ཐོས་བསམ། བསམ་སྒོམ། ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ཟེར་བ། འདི་བྱེད་དགོས་ཡ་དེ་མཁས་མཆོག་དབྱིག་གཉེན་གྱིས། ཁ་སང་འདི་འབྲུག་གི་བླ་ཆེན་ལ་ངས་འདི་ཞུ་ཡ་བྱུང་། ཨ་ནི། སྟོན་པའི་དམ་ཆོས་རྣམ་གཉིས་དེ་འདི་ཀྱང་འབྲུག་རུ། འབྲུག་རུ། འོ་ད་འདི་སེམས་ལ་བཞག་ནས་ལག་ལེན་བཀལ་བ་ད། སྟོན་པའི་དམ་ཆོས་རྣམ་གཉིས་དེ་ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་འདུག་བ། ཅེས་གསུངས་པ། ས་དཔེ་ཆ་བོ་ཞིག་ལྟོས་ཨ། ཨ་ནི་སོ་སོའི་སེམས་སྐྱིད་པ་ཡོང་གི་རེད། ཨོ། ཨ་ནི་བསྟན་པ་ལ་ཞབས་འདེགས་སྒྲུབ་ཡ་དེ་དེའི་ཐོག་ནས་ཡོང་གི་རེད། ག་ད་རང་གཞན་གཉིས་ཕན། དཔེ་ཆ་བལྟས་ན་རང་གཞན་གཉིས་ཕན་ཡོང་གི་རེད། རྟགས་ཆ་ལུགས་བརྗེས་པ་ཙམ་གྱིས་ད་ཨ་ནི་ཁྱེད་རང་ཚོ་འཆམ་ལ་འདྲ་འཁྲབ་ཅིག་བྱས་ཤོག་ཅིག་ཁོང་གིས་ངོ་ཚ་བྱས་ཡོང་བ་ད་ཅེས་གསུངས་པ། འབྲུག་རྒྱལ་ཁབ་དེ་མི་ཆོས་ལྡན་རྒྱལ་ཁབ་ཆགས་བསྡད་པ་ད། རེད་བ། ཕལ་ཆེར་འཛམ་བུ་གླིང་འདི་སྒང་གི་The Buddhist country། ཕལ་ཆེར་འབྲུག་པ་གཅིག་པོ་བཟོ་རྒྱུ་རེད། ལྷག་དོན་དུ་འབྲུག་ཡོད་པའི་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དེ་ཆ་ཚང་བ་ཆོས་ལུགས་ཆགས་བསྡད་རེད་བ། དེ་ཁྱེད་རང་ཚོ་འདི་ངས་དེ་དགེ་འདུན་བཟོ་ལྟ་བུ་ནང་བཞིན་རེད། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡ་དེ་ཤེས་སོང་ང་། གཞན་ང་རང་ཚོ་དེ་སྔ་ཅིག་ཨ་ནི། ཆོས་ཟེར་ལབ་དུས་སྨོན་ལམ་ཞིག་བརྒྱབ། ཨ་ནི་མཆོད་མཇལ་འདྲ་ཞུས། ཅིག་ཨ་ནི་བླ་མའི་རྩ་ནས་བྱིན་རླབས་འདྲ་ཞུས་བྱས། དེ་རྗེས་ལུས་རེད་ཤག་དེ་གང་། དེ། That way of sort of practice of Buddha Dharma is outdated. Now it becomes very clear. Buddha Dharma, particularly Nalanda tradition, everything is explained through reasoning. ཤེས་སོང་། ཚད་མའི་ལམ་ནས་འགྲེལ་བཤད་རྒྱག་ཡ་ཅིག་དེ་འདྲ་ཞིག་ཆགས་བསྡད་དུས་ག། Therefore, the Nalanda tradition, that Buddhist tradition is a very scientific religion. Okay. So this is not question of conversion. We traditionally follow that. So it is our own 1000-year-old treasure. Now that, how to keep that? Through study. Very important. Faith alone not sufficient. Reason. ངས་ད་སངས་རྒྱས་པའི་ཆོས་དང་ལྟ་གྲུབ་ཟེར་ནས་བཤད་བསྡད་ཀྱི་ཡོད། ཤེས་སོང་། ང་ཚོ་བོད་པའི་སློབ་གྲྭ་ཚོ་ཆ་བཞག་ན། དེ་སྔ་ཆོས་དགེ་ཟེར་བ་རེད། ཆོས་སློབ་མའི་དགེ་རྒན་ཟེར། ངས་ཆོས་དགེ་ཟེར་ན་ཡག་པོ་གོ་བ་ཡག་པོ་ཐིག་གི་མི་འདུག་ཡག་པོ་མཚོན་ཐུབ་མི་འདུག་ད་ལྟ་གྲུབ་དགེ་རྒན་ཟེར་གྱི་འདུག་ལྟ་གྲུབ་དགེ་རྒན། ད་ཆོས་ཟེར་ལབ་ན་ཡེ་ཤུའི་ཆོས་ཡོད་རེད། ཁ་ཆེའི་ཆོས་ཡོད་རེད། ཨ་ནི་བྲམ་ཟེའི་ཆོས་ཡོད་རེད། རེད་པ་ཡ། ད་ལྟ་གྲུབ་ཟེར་ལབ་པ་ཡིན་ན། ནཱ་ལེནྡྲའི་ཆོས་བརྒྱུད། ད་ལྟ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཆོས་བརྒྱུད་འདི་དངོས་གནས་དྲང་གནས་ལྟ་གྲུབ་ཀྱི་ཐོག་ནས་ཚན་རིག་པ་མཉམ་དུ་ང་ཚོ་སྐད་བཤད་ཐུབ་ཀྱི་ཡོད། དཔེ་གལ་ཆེན་པོ་རེད་ཤག་རང་ཚོ་སློབ་སྦྱོང་བྱེད་ཨ། ཤེས་སོང་། Speaking country people. Certainly, certainly, I pray. Certainly, I pray.